Order of Canada ཞེས་བྱས་ཁེ་ན་ཌ་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཚོ་ལ་ཆེ་བསྟོད་ཞུ་བའི་རྒྱལ་སྤྱིའི་སྤྱི་དམངས་ཀྱི་གཟེངས་རྟགས་ཆེ་ཤོས་ཤིག་ཡིན་ཞིང་། ཕྱི་ལོ་2024ཟླ་བ་6པའི་ཚེས་པ་27ཉིན་མོ་འདི་ལ་ཉི་མ་རྡོ་རྗེ་ལགས་སུ་ཆེ་བསྟོད་གཟེངས་རྟགས་འདི་ཕུལ་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད་འདུག་ཁོང་ལ་ཆ་མཚོན་པ་རེ་ཞིག་ཡིན་ན། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བོད་མི་གཞིས་སྤོས་1000ཞིག་ཁེ་ན་ཌ་ས་གནས་སུ་གནས་སྤོས་ཞུ་བའི་ལས་གཞི་འདིའི་ནང་ལོགས་ལ་འགན་འཁུར་བཞེས་མཁན་གཙོ་བོ་ཅིག་རེད་ཤག་ད་ལྟའི་རེ་ཀོག་ནི་ཤན་འདྲ་བོ་ཞིག་བྱུང་བ་ཡིན་ན་ག་རེ་ཕན་ཐོགས་ཟེར་དུས་ཙམ་ལ་བྱུང་ན། གཅིག་གིས་མ་འོངས་པའི་བོད་རིགས་གཞོན་སྐྱེས་ཚོ་ལ་གཞན་དག་ཚོ་ལ་ཡིན་ནའི་གཅིག་གིས་མིག་དཔེ་ལྟ་ས་ཞིག་ནས་རེད། གཅིག་གིས་དེ་འདྲ་ཞིག་འདུག་ཟེར་ཡས་ཅིག་ཡོང་གི་རེད་བ། དེ་ད་འདི་སྒང་དོ་སྣང་བྱེད་ཅེས་ལས་ག་རེ་ག་རེ་བྱེད་ཡས་འདུག་སོ་སོ་སོའི་ངང་ནས་ག་རེ་ཞིག་ཞབས་ཞུ་ཐུབ་འདུག་ཟེར་ཅིག་འོ་འདི་འདྲ་ཞིག་ཕན་ཐོགས་ཡོང་ཟེར་བ། འདི་མིན་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་གི་ཡང་གནས་ཚུལ་ཟེར་ནས་བོད་པའི་རེད་ཟེར་ཅིག་ཡང་མིང་གི་སྒོ་ནས་ཐོན་བསྡད་ཀྱི་འདུག་བ། དེ་འདྲ་ཞིག་ཉི་མ་རྡོ་རྗེ་ལགས་ཀྱིས་བོད་མིའི་1000གཞིས་སྤོས་ལས་གཞིའི་སྐབས་སུ་གཞིས་སྤོ་བ་རྣམས་ཁེ་ན་ཌའི་གཞུང་དང་སྤྱི་ཚོགས་ཀྱི་རོགས་དངུལ་ཁོ་ནར་བརྟེན་མི་དགོས་པ་ཞིག་ཡོང་ཐབས་སུ། བོད་མི་གཞིས་སྤོ་གནང་མཁན་ཚོ་མི་རེ་ནས་གནས་སྤོའི་འགྲོ་གྲོན་ཆེད་ཁེ་ན་ཌའི་སྒོར་600ལས་མི་དགོས་པའི་འཆར་འགོད་བཟོ་འགོད་གནང་སྟེ། ཁེ་ན་ཌར་འབྱོར་མཚམས་ཟླ་བ་3གྱི་ནང་ཚུད་རང་ཁ་རང་གསོ་ཐུབ་པ་ཞིག་འཆར་འགོད་ལག་བསྟར་གྱིས་གྲུབ་འབྲས་གཡུར་དུ་ཟ་བ་ཞིག་ཐོན་ཡོད་པ་རེད། ཁེ་ན་ཌར་གཞིས་སྤོས་ལས་འཆར་འདིའི་འོག་ནས་ཨལ་བར་ཊ་མངའ་སྡེའི་ནང་འབྱོར་བའི་ཁོངས་སུ་རྒྱལ་ཡོངས་ཁྲིམས་རྩོད་པའི་སློབ་ཐོན་པ་བོད་མི་ཐོག་མ་དེ་བྱུང་ཡོད་པ་དང་། ཁྱིམ་གཞིས་གསར་པ་བསྐྲུན་པ། བོད་དོན་ཐད་ལས་འགུལ་སྤེལ་མཁན་ཡང་མང་དག་ཅིག་གོ་ཐོན་བྱུང་ཡོད་པ་རེད། ཨ་རུ་ན་ཅལ་ལེན་དགོས་ཡ་དེ་སྐུ་མདུན་གྱི་ཐུགས་ལ་ཡོད་པ་དེ་རེད། མ་འོངས་པའི་ང་ཚོའི་གི་བོད་རིགས་སྤུན་ཟླ་ཚོ་ཕར་ཚུར་ཕན་ཚུན་གྱི་གཞན་ལ་ཕན་ཐོགས་དང་ལས་ཀ་བྱེད་དེ་ཅིག་ཡར་རྒྱས་འགྲོ་མི་ཡོང་བསམ་པའི་རེ་བ་ཅིག་ཕྱིན་པ་རེད་བ། མ་གཏོགས་གཞན་དག་ཁོ་ཚོའི་གི་འཚོ་བ་ཆེད་དུ་ང་ལས་འགན་ཁྱེར་མེད། ཁོ་ཚོའི་ཆེད་དུ་རེད་བ། ང་འདིའི་ཆེད་དུ་ང་འགན་ཁྱེར་ལྷག་གི་དམིགས་བསལ་ཁྱེར་མེད་རེད་བ། ཁོ་རང་འཚོ་བ་ཡར་རྒྱས་དང་ནང་མི་གཅིག་གཉིས་ཅིག་ཚུར་ཕྱི་རྒྱལ་འཐེན་ཐུབ་ཡས་དེ་ང་ལས་འགན་ཁྱེར་མེད། དེའི་ཆེད་དུ་ང་དཀའ་ལས་ཁྱེར་རྒྱག་དགོས་ཡས་ཁྱེར་མེད་རེད་བ། ཡིན་ནའི་འདི་རྩ་དོན་ཆེད་དུ་ཕན་ཐོགས་ན་བསམ་གྱི་རེད། ཁོང་གིས་དང་བླངས་ཞབས་ཞུ་བསྒྲུབ་རྒྱུ་ནི་ཆེ་ས་ནས་སྤྱི་ཚོགས་ཡོངས་ལ་ཁེ་ཕན་སྒྲུབ་པའི་ལས་དོན་ཞིག་དང་། དཀའ་ངལ་ཡོད་པའི་མི་མང་རེ་རེ་ལ་ངལ་སེལ་སྲུང་སྐྱོབ་བྱེད་པའི་ལས་འགན་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ཉི་མ་རྡོ་རྗེ་ལགས་ཀྱིས་སྤྱི་ཚོགས་སྣེ་ཁྲིད་ཀྱི་ལས་དོན་གནང་རྒྱུ་འདི་ལོ་ངོ་38ཀྱི་གོང་1986ལོར་ཁལ་ཀུ་རིའི་མཐོ་སློབ་འགྲིམ་པའི་སྐབས་སུ་འགོ་བཙུགས་གནང་ཡོད་ཅིང་། སྐབས་དེར་སློབ་གྲྭ་ནས་ལོ་གཅིག་རིང་བར་གསེང་ཞུས་ཏེ། ཟླ་བ་6རིང་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཟླ་བ་1རིང་ལོན་ཌོན། དེ་ནས་སུད་སི་ཛུ་རིག་དང་རྡ་རམ་ས་ལ་བཅས་སུ་ཟླ་བ་9འི་རིང་སྐུ་ཚབ་དོན་གཅོད་ཁང་དང་དགའ་ལྡན་ཕོ་བྲང་གི་ཡིག་ཚང་བཅས་སུ་ཞབས་ཞུ་བསྒྲུབས་ཤིང་། སྐབས་དེ་དུས་ཁོང་ལ་སློབ་སྟོན་གནང་མཁན་ཡག་པོ་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐོན་སྐྱེད་ཉུང་ཉུང་དེ་འདྲ་ཅིག་ཡོད་པའི་ཐོན་སྐྱེད་དཔེ་དཀོན་པོ་རེད་རེད་བ། དཔེར་ན་འདི་དབྱིན་ལན་དོན་གཅོད་ཞུ་དུས་ཙམ་པ་ལས་ཁུངས་ཆུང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 ་ཞིག་མ་ཞིག་ཡོད་མ་རེད་དེ་རེད་བ། དེ་འདྲའི་ཡིན་པའི་སྐབས་དེ་ཕྱག་ལས་གནང་བྱས་སྐུ་ལས་བསྐྱོན་ཡོད་རེད་མང་པོ་ཅིག་དེ་འདྲའི་ཕྱིན་ནས་ད་གང་ལྟར་ལས་ཀའི་གྲུབ་པ་མཐོང་བསྡད་རེད། དེ་བཞིན་1987ལོར་ཁོང་བོད་ནང་གནས་སྐོར་དུ་ཕྱིན་པའི་རྗེས། བོད་ནང་གི་བོད་མི་སྙིང་སྟོབས་ཅན་མང་པོ་ཐུག་པས་ཁོང་སྒེར་གྱི་མི་ཚེའི་ནང་སེམས་འགུལ་ཤུགས་ཆེ་ཐེབས་ཤིང་། མི་ཚེའི་ཁ་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ངོ་སྤྲོད་གནང་བྱུང་། བོད་ཟེར་དེ་དང་བོད་རིགས་ཟེར་དེ་མ་བརྗེད་ཆེད་དུ། འདི་ངས་ག་དུས་ཡིན་ནའི་གང་ལྟར་མི་ཚེ་ནང་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ག་དུས་ནས་བོད་པ་ཡིན་ཟེར་ཟིན་པ། མིང་ཡག་པོ་ཞིག་མ་གཏོགས་ཅིག་མིང་ངན་མ་བྱ་ཡ་ཅིག་དེ་འདྲ་གལ་མ་རེད། བོད་ནང་ལོགས་བཙན་ལྷག་དེ་ངས་བོད་མི་ཚོའི་བསམ་བློ་ཞིག་བཏང་བྱས་རེད་བ། བོད་ནང་དཀའ་ངལ་ག་འདྲ་འབྱོར། ཁོང་ཚོས་ག་འདྲ་འབྱོར། ཉི་མ་རྡོ་རྗེ་ལགས་ལ་མཚོན་ན། ཕྱི་ལོ་1981ལོར་བཙན་བྱོལ་རྒྱ་གར་ནས་ཁེ་ན་ཌའི་གྲོང་ཁྱེར་ཁལ་ཀུ་རི་ནང་གནས་སྤོས་བྱས་རྗེས། ཁལ་ཀུ་རི་མཐོ་སློབ་ནས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་བཞེས་མྱོང་བ་དང་། རྫས་འགྱུར་བཟོ་སྐྲུན་གྱི་ཚན་རིག་སློབ་མཐར་ཕྱིན་རྗེས། InIT Engineering Services ཞེས་དུས་ཡུན་ཐུང་ངུའི་རིང་བཟོ་ལས་འཆར་འགོད་པ་ཚོར་སྦྱོང་བརྡར་གནང་བའི་བཟོ་ལས་ལས་ཁུངས་ཤིག་བཙུགས་ཡོད་འདུག་དེ་བཞིན་ཁོང་ལ་བཟོ་བཀོད་འགྲན་བསྡུར་ཁྲོད་གཟེངས་རྟགས་ཁག་ཅིག་ཐོབ་མྱོང་ཡོད་པ་དང་། Canada Peace Medal ཞེས་ཁེ་ན་ཌའི་ཞི་བདེའི་རྟགས་མ། Calgary Freedom of Expression Award ཞེས་སྨྲ་བརྗོད་རང་དབང་གི་བྱ་དགའ་བཅས་ཐོབ་ཡོད་འདུག་མ་ཟད་2018ལོར་ཁེ་ན་ཌའི་ཨལ་བར་ཊ་མངའ་ཁུལ་གྱི་བཟོ་རིག་འཛུགས་སྐྲུན་འཆར་འགོད་དང་ས་ཁམས་ཚན་རིག་པའི་སྡེ་ཚོགས་ཀྱི་ཚོགས་གཙོ་99པར་འདེམས་བསྐོས་བྱུང་བ་བཅས་ཁོང་གི་མི་ཚེའི་ནང་ཆེ་མཐོང་ཤུགས་ཆེ་བྱུང་བའི་ཁེ་ན་ཌའི་ནང་གི་བོད་མི་ཞིག་ཡིན་པ་རེད། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན།